དེ་ཡང་སྤྱི་ཟླ་8པའི་ཚེས་25དབྱར་གྱི་རྒྱལ་མོ་མགྲོན་དུ་ཁུག་པའི་གནམ་གཤིས་བསིལ་དྲོད་སྙོམས་ཤིང་ཆར་ཟིམ་ཟིམ་གྱི་ཁྲོད། སུད་སི་གཙོས་ཡུ་རོབ་མངའ་ཁུལ་ནས་བོད་རིགས་གཙོ་བོར་གྱུར་པའི་མི་གྲངས་12000ལྷག་ཙམ་ལྷན་འཛོམས་ཀྱིས་སུད་སི་གྲོང་ཁྱེར་ཛུ་རིག་གི་ཚོགས་ཁང་ཆེ་ཤོས་ཨ་ལེ་ཤི་ཀྲན་ཟེར་བའི་ནང་ལྷན་འཛོམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སླད་བརྟན་བཞུགས་འབུལ་གནང་མཛད་སོང་། བརྟན་བཞུགས་དགྱེས་བཞེས་གནང་པའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་མང་ཡོངས་ལ་ཞལ་ཕྱོགས་ཏེ་ཆོས་ཀྱི་སྙིང་པོ་སེམས་པ་བཟང་པོ་བྱེད་རྒྱུ་དེ་གལ་འགངས་ཆེ་ཤོས་རེད་ཅེས་རིན་ཐང་བྲལ་བའི་བཀའ་སློབ་སྩལ་སོང་། ང་རང་ཚོ་བོད་གངས་ཅན་པ་ཟེར་ཡ་དེ། སངས་རྒྱས་པའི་ཆོས་ཀྱི་དུས་དེ་ལ་ཞིག་འདི་ལྟར་དམིགས་བསལ་ཞེ་པོ་ཅིག་རེད་ཤག་ད་ངས་འཛམ་བུ་གླིང་ས་ཁུལ་མང་པོར་སླེབས་ཡོད་རེད། ཅིག་ཆབ་སྲིད་ཀྱི་མི་སྣའི་སོགས་ལ་འདི་འདྲ་མི་འདྲ་ཞེ་དྲག་ཐུག་ཡོད་རེད། ད་བོད་གངས་ཅན་གྱི་ཞིང་གི་མི་ཚོ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་དེ་འགྱུར་བ་མེད་པ་ཅིག་བརྟན་པོ་ཞེ་པོ་ཞིག་ཡོད་མཁན་ཞིག་ཆགས་ཏེ་ཆགས། བོད་རང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཞིག་གིས་ད་ལྟ་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་དམིགས་བསལ་ཞིག་བྱས་བྱས། ཨ་ནི་ཆོས་དེ་དོ་སྣང་ཡོད་པ་ཙམ་དུ་མ་ཟད་པའི་རང་གིས་ཉམས་སུ་བླངས་ནས་ཅིག་བོད་མི་ཆུང་ཆུང་སྒང་ནས་ཅིག་མ་ཎི་འདོན་ཡག་བཟོ་འདྲ། སྐྱབས་འགྲོ་སེམས་བསྐྱེད་འདོན་ཡག་བཟོ་འདྲ་དེ་འདྲ། ཚོ་གོམས་གཤིས་ཆགས་བསྡད་ཡོད་རེད། ད་ང་རང་ཆ་བཞག་ན་མི་སྐྱེ་སའི་ཕ་ཡུལ་ནས་ཡང་སངས་རྒྱས་པའི་ཆོས་ཡོངས་གྲགས་ཞིག་ལ་དར་ཆེ་དེ་ཡོད་མ་རེད་དེ། ཡིན་ནའི་སངས་རྒྱས་པའི་ཆོས་ལ་ཡང་དད་པ་ཞེ་པོ་ཞིག་ཡོད་བསྡད་པ་ཅིག་དེ་ནས་ཡང་རིམ་པས་ཅིག་སློབ་སྦྱོང་བྱེད་ཡག་གོ་སྐབས་བྱུང་བྱས། སློབ་སྦྱོང་བྱས། དངོས་གནས་དྲང་གནས་སངས་རྒྱས་པའི་ཆོས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཞིབ་པོ་ཞིག་ཞིབ་ཚགས་པོ། ཨ་ནི། དེ་འདྲའི་གི་པའི་འགྲེལ་བཤད་ཞིབ་ཚགས་པོ་དེ་སེམས་ཁམས་རིག་པ་དེ་མགྱོགས་པོ་ཞེ་དྲག་ཡོད་འདུག་ད་ལྟ་ཅིག་ཚན་རིག་དེ་ཚོ་རེད་ཤག་རེད་ཀོ། ང་ད་ང་ཆོས་པའི་གཟུགས་བརྙན་ཆགས་བསྡད་དུས་ཙ་ནས་ཅིག་ཚན་རིག་པ་དེ་འདྲའི་མང་པོ་ང་ཐུག་ག་ཡོང་། དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཐབས་སྐོར་སངས་རྒྱས་པའི་གཞུང་ནས་གསུངས་བཞག་པ་དེ་ལ་དམིགས་བསལ་གྱི་དོ་སྣང་ཞིག་བྱེད་བསྡད་ཀྱི་འདུག་ག་དགའ་པོ་ཞེ་དྲག་ཅིག་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ཟེར་བའི་ཟུར་དུ་ཅིག་དད་པ་བྱས་ཡོད་རུང་མེད་རུང་སྒེར་གྱི་སོ་སོའི་ངོས་ནས་དད་པ་བྱས་ཅིག་དང་སེམས་པ་བཟང་པོ་བྱས་ཅིག་ད་དེ་ང་རང་ཚོ་བོད་རིགས་ཚང་མ་ལ་དོ་སྣང་བྱེད་བསྡད་ཡ་ཅིག་དེ་ནི་བོད་རིགས་ཙམ་དུ་མ་ཟད་པའི་ཐད་ནམ་རྒྱུན་ཆོས་མེད་མཁན་གྱི་མི་མང་པོ་ཅིག་གིས་ད་ང་རང་ཚོ་བོད་ལ་ཡང་དར་བསྡད་པའི་ཡ་རབས་ཀྱི་སྤྱོད་བཟང་དེའི་རྩ་བ་ཨེ་རེད། སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་ཡིན་གྱི་ཐོག་ལ་ང་རང་ཚོ་དམིགས་བསལ་གྱི་དོ་སྣང་རུ་བྱས་བྱས་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་བོད་མི་ཚོ་བར་སྐབས་དཀའ་ངལ་ཞེ་པོ་བྱུང་བ་རེད། དེ་རིང་ཁ་སང་ཡིན་ནའི་ཅིག་གུང་ཁྲན་རིང་ལུགས་ཀྱི་ཅིག་འདུག་སྟེ་སྒྲིག་འཛུགས་ཀྱི་དམ་པོ་བྱས་ཞེ་པོ་བྱེད་ཀྱི་ཡོད་རེད། ནའི་བོད་མིའི་ཆོས་དད་ཀྱི་སེམས་ཤུགས་བརླག་པའི་ཁྱོན་ནས་མི་འདུག་པ། དེ་ང་རང་ཚོ་བོད་ཆོས་དད་ བྱིས་པ་ཆུང་ཆུང་སྒང་ནས་ཨེ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་ཟེར་ཡག་ཅིག་ཆུང་ཆུང་སྒང་ནས་གོམས་བསྡད་ཀྱི་ཡོད་རེད། ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་ཨེ་ནི་སྐུ་འབུམ་ གཙུག་ལག་ཁང་དུ་ཞོགས་ཀས་འགྲོ་བསྡད་ཀྱི་ཡོད། བྱས་ནས་དེ་སྤུ་གུ་ཆུང་ཆུང་དེ་འདྲས་ཨེ་ནི་ཨ་ར་པ་ཙ་བགྲང་ཡག་ཨེ་ནི་ཅིག་དད་པའི་རྣམ་འགྱུར་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་གིས་ང་རའི་ཕ་གི་ཡིད་རུ་འཕྲོག་བྱས། སྤུ་གུ་དེ་ཚོས་ལད་ཟློས་བྱས་ནས་ངས་ཨ་ར་པ་ཙ་བགྲང་ག་བྱས། བྱས་ཙང་ང་རང་ཚོ་བོད་ལ་ཡང་ཆོས་ཀྱི་རིག་གཞུང་ཟེར་ན་མི་འདུག་དེ་འདྲའི་གི་ད་བག་ཆགས་ཤིག་བོད་མི་ཚང་མ་ལོག་ལ་ཡོད་ཐུབ་པ་ཅིག་རེད་འདུག་བ། དེ་འདྲའི་གི་ཆོས་འདི་ད་བར་སྐབས་ད་དེ་བོད་ཀྱི་ཆོས་རེད་ཟེར་རོ། ནང་པའི་ཆོས་རེད་ཟེར་སོ་རོ། ཁོ་སྤྱིར་བཏང་རུ་ཆོས་བཞག་བཞག་པ་རེད། ད་དེ་རིང་ཁ་སང་ཚན་རིག་པ་ཡིན་ནའང་མང་པོ་ཅིག་གིས་ནང་ཆོས་ཀྱི་སེམས་ཁམས་རིག་པ་དེ་ཚོའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་བྱས། ནང་ཆོས་ཀྱི་དོན་དག་སྐོར་ལ་ཡང་དོ་སྣང་དམིགས་བསལ་ཅན་ཞིག་བྱས་ཡོང་གི་འདུག་བ། འདྲའི་ཅིག་གི་ད་དུས་ཚོད་ལ་ཡང་ང་རང་ཚོ་ལ་ཡོད་ཀྱི་ད་སངས་རྒྱས་ཀྱི་ཆོས་ཀྱི་སེམས་ཁམས་རིག་པ་དེ་བསྟུན་གྱི་བློ་དེ་ག་ལེ་ལ་བབས། མ་ཞི་བ་ཞི་བ། མ་དུལ་བ་དུལ་བ་བྱེད་ཡ་དེ་འདྲའི་ཅིག་གི་བློ་ལ་འགྱུར་བ་རེ་ཅིག་ད་ག་འདྲ་ཐབས་ཤེས་རྨད་དུ་བྱུང་བ་ཆགས་འདུག་གསལ་པོ་ཆགས་འདུག་དེ་འདྲའི་གི་ད་ང་ད་ཆོས་ལུགས་ཀྱི་དད་པ་དེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་བསྡད་པ་ཞིག་ཏན་ཏན་རེད་ཤག་དེར་སྐྱེས་སུ་རྒྱ་ནག་ནང་ལ་ཆ་བཞག་ནས། ནང་པའི་ཆོས་ལ་ཡང་བར་སྐབས་པའི་དམ་དྲག་ཞེ་པོ་ཅིག་བྱས་བྱས་དེ་འདྲ་རེད་དེ། ད་གཞི་ནས་ཡང་ཆོས་ལ་དད་པ་དེ་ཤུགས་ཆེ་རུ་འགྲོ་བསྡད་པ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་ང་རང་ཚོ་བོད་པ་ཆ་བཞག་ནས་སངས་རྒྱས་པའི་ཆོས་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ནས་སངས་རྒྱས་པའི་ཆོས་དེ་ང་ཚོ་བོད་པའི་གོམས་གཤིས་ལ་མར་ཆགས་བསྡད་ཡ་ཅིག་ཨོ། དེ་འདྲའི་གི་ད་འབད་རྩོལ་བཏང་པའི་ལག་རྗེས་ང་ཚོ་བོད་ཡོངས་རྫོགས་ལ་སངས་རྒྱས་ཀྱི་ཆོས་ལ་ཡང་དད་པ་རྩེ་གཅིག་ཡོད་པ་ཞིག་ཞེ་དྲག་ཡག་པོ་ཨེ་ད། ད་ང་ཚོ་བཙན་བྱོལ་ལ་ཆགས་བཞིན་བསྡད་ཡོད་རེད་དེ། ཡིན་ནའི་ཅིག་ང་ཚོ་བོད་པ་ག་པར་ཡོད་སའི་ཅིག་བཙན་བྱོལ་ཅིག་སྐྱེས་ཕོ་མོ་ཟེར་ཡག་མི་འདུག་ཚང་མ་ལོག་ཆོས་ལ་དད་པ་ལ་འགྱུར་བ་མི་ཐུབ་པ་ཅིག་ཨེ་ང་རང་ཚོ་ད་ཆོས་ཀྱི་དད་པ་དེ་ཡ་རབས་སྤྱོད་བཟང་དང་འབྲེལ་ཡོང་དུས། གལ་ཏེ་ཆོས་ལ་དད་པ་མེད་ན་ཡང་ཡ་རབས་སྤྱོད་བཟང་གི་ཉམས་ལེན་ཡག་པོ་བྱེད་དགོས་འདུག་ཟེར་ནས་ང་ཚོ་བཤད་བསྡད་ཡག་ཅིག་ཡོང་གི་ཡོད་རེད། ང་ཚོ་བོད་པའི་ཆོས་འདི་དེ་སྐྱེ་ས་འཛམ་བུ་གླིང་དེ་སྔ་ཕན་ཆད་ཀྱི་ཆོས་ལ་དམིགས་བསལ་དོ་སྣང་མེད་མཁན་ཚོས་བོད་གངས་ཅན་གྱི་ཆོས་ ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དམིགས་བསལ་གྱི་དཔེ་ཟབ་པོ་ཞིག་ཡོད་བསྡད་པ། རྒྱ་ཆེན་པོ་ཡོད་བསྡད་པ་དེ་འདྲའི་འདུག་ལ། དོ་སྣང་དམིགས་བསལ་བྱས་ཡོང་གི་འདུག་པ། བྱས་ཙང་ང་རང་ཚོ་ད་བོད་པ་ལ་ཆ་བཞག་ན་ང་ཚོ་བོད་པ་རང་གི་གཅེས་ནོར་ཆགས་བསྡད་པ་རེད། ང་ཚོ་བདག་པོ་རྒྱག་ཡ་གལ་ཆེན་པོ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་ཅ་ལག་ལ་སོགས་བདག་པོ་རྒྱག་ཡ་གི་དེ་འདྲ་མ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་སོ་སོ་བསམ་བློའི་ནང་ནས་ཆོས་ཀྱི་འགྲོ་སྟངས་དེ་ཅིག་ཏོག་ཙམ་ཤེས་པ་བྱས། ཆོས་ཕྱོགས་ཀྱི་ད་སྐྱབས་འགྲོ་དང་། དེ་ནས་ལས་འབྲས་ཀྱི་དད་པ་དང་དེ་ཚོའི་གྲས་དེ་ད་ཟེར་གྱི་ཡོད་རེད། དེ་བསམ་བློའི་ནང་ནས་དེ་ཚང་མ་ཞིག་དགོས་ཡ་ཅིག་ད་ཆོས་ཀྱི་སྙིང་པོ་དེ་ཡ་རབས་སྤྱོད་བཟང་དེ་རེད་ཤག་གལ་ཏེ་ཆོས་ཁས་མ་བླངས་ན་ཡང་སོ་སོ་པའི་མི་ཚེ་དེ་ཡ་རབས་སྤྱོད་བཟང་ཞིག་མི་ཚེ་སྐྱེལ་བྱུང་ན་ཨ་ནི་ཆོས་ཀྱི་དོན་དག་དེ་ཚང་བསྡད་ཡོད་རེད། ཡང་ཁ་ནས་ཆོས་ཞེ་པོ་ཅིག་བཤད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་གྲུབ་མཐའི་འཐེན་འཁྱེར་བྱེད་ཡག་སོགས་དེ་འདྲའི་ཡོང་བསྡད་པ་ཅིག་ལ་ཨ་ནི་ངོ་ཐོག་བོད་པའི་སེམས་འདི་ཞི་ཞིང་དུལ་བ་འདི་ཡག་པོ་ཅིག་མེད་པ་ཡིན་ན་འདི་ཆོས་འབག་ལ་ཕན་པ་བཟོ་འདྲ་རེད། ཞེ་དྲག་ཕན་ཐོགས་གང་ཡང་ཡོད་མ་རེད། ང་ཚོ་བོད་པ་ཨོ་ཞེ་དྲག་ཡག་པོ་རེད་ཤག་ཚང་མས་ང་ཚོ་བོད་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱས། སངས་རྒྱས་པའི་ཆོས་ཟེར་དེ་ལྟ་གྲུབ་དང་འབྲེལ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་སློབ་སྦྱོང་ག་རེ་གང་འཚམ་ཞིག་བྱེད་དགོས་ཡ་ཆགས་རེད་ཤག་སློབ་སྦྱོང་ཡོད་པའི་ཆོས་དད་དང་སློབ་སྦྱོང་མེད་པའི་ཆོས་དད་ལ་ཁྱད་པར་ཡོད་རེད། འགྲེལ་བཤད་བྱེད་དུས་ཟབ་པོ་ཡོད་རེད་ལ། གཙོ་ཆེ་ཤོས་སེམས་རྒྱུད་འདུལ་ཡ་ལ་ཨ་ནི་ཆོས་ཀྱི་གནད་འགག་རེ་ཤེས་པའི་ཐོག་ནས་ཨ་ནི་དད་པ་བྱས་པ་ཡིན་ན་སེམས་རྒྱུད་འདུལ་ཡ་ལ་ཁྱད་པར་ཞེ་པོ་ཡོད་རེད། དེ་འདྲ་ཞིག་རེད་ཤག་ང་རང་ཚོ་བོད་ལ་ཡང་དེ་འདྲའི་ད་ཆོས་ཚུལ་བཟང་པོ་ཅིག་མི་རབས་མང་པོ་ཞིག་ལ་ང་ཚོ་བོད་པའི་གོམས་གཤིས་ཆགས་བསྡད་པ་རེད། དེ་ཡི་བོད་པའི་ཅིག་ཡང་རིག་གཞུང་སོགས་ཅིག་ཁོ་མཚོན་ཐུབ་ཡ་ཞིག་རེད། བོད་པ་ཚོས་ང་རང་ཚོའི་ཤོད་སྤྱིར་བཏང་མིན་འཛམ་བུ་གླིང་གི་ཆོས་ལུགས་འདྲ་མི་འདྲའི་རྗེས་འབྲང་ཚོས་སོ་སོ་སོའི་ཤོད་ལ་ཡང་དད་མོས་བྱས། བདག་པོ་རྒྱག་གི་ཡོད་རེད། ད་ང་རང་ཚོ་སངས་རྒྱས་པའི་ཆོས་ལ་དམིགས་བསལ་གྱི་དོ་སྣང་བྱས་ནས་འདི་སོ་སོ་ལག་ལེན་བྱས་ནས་འགྲོ་བསྡད་ཡོད་རེད། མི་རིགས་ཆ་ནས་བཤད་པ་ཡིན་ནའི་ཆོས་དད་དེ་མི་རིགས་ཀྱི་རྣམ་པ་མཚོན་ཐུབ་ཡག་ཅིག་ལུང་པའི་གོམས་གཤིས། རིག་གཞུང་ཟེར་བ་ཡིན་ནའི་ནང་པའི་ཆོས་དེ་གི་སྒྲོམ་གཞི་དེ་ཞིག་ཡོད་པ་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ཙ་ནས་ལྟ་བ་དེ་འདྲའི་གོམས་གཤིས་བཟང་པོ་དེ་ད་ང་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་དེ་རིང་འདིར་ཆོས་འབྲེལ། ཆོས་ཀྱི་ནང་ནས་སེམས་པ་བཟང་པོ་བྱེད་ཡ་དེ་ཆོས་ཀྱི་སྙིང་པོ་རེད་འདུག་པ། བྱས་ཙང་བྱང་ཆུབ་སེམས་བྱས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དཔེ་རྩེ་གཅིག་ཏུ་ཡན་ལག་སྒོ་གསུམ་གང་གི་གནས་སྐབས་ཡིན་ནའི་ སེམས་ཅན་ཐམས་ཅད་ཟེར་ཡག་གི་བསམ་བློ་འདི་ཡོད་པ་ཡིན་ན་དེ་ཁོ་སེམས་བསྐྱེད་ཀྱི་ཕན་ཐོགས་ཆེན་པོ་ཡོད་པ་ཅིག་རེད་ཤག་བྱས་ཙང་། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཏེ། རང་གཞན་གྱི་དོན། གནས་སྐབས་དང་མཐར་ཐུག་གི་འདོད་དོན་གང་ཡིན་ནའི་གྲུབ་བསམ་པ་ཅིག་གིས་དེ་འདྲའི་གི་ད་ཕན་སེམས་དེ་དངོས་གནས་རང་རང་གི་རྩ་ཆེན་པོ་ཞིག་རེད་འདུག་སེམས་བསྐྱེད་དང་ཨེ་ནི་ཅིག་གང་ཚང་མ་ལོག་ཆོས་འདོན་པ་འདོན་ཡག་དེ་འདྲ་ཡོད་ནའི་མེད་ནའི་གང་ལྟར་ཅིག་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གཏིང་ཟབ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་བོད་པའི་རིག་གཞུང་གོམས་གཤིས་ཟེར་གྱི་དེ་འདྲ་གི་ཆོས་དད་དེ་གལ་ཆེན་པོ་འདུག་བ། ང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་ད་ཅིག་སྔ་མོ་ང་པེ་ཅིན་ཡིན་དུས་ཙང་ནས་མའོ་ཙེ་ཏུང་གི་ཆོས་ཟེར་ཡ་དེ་མའོ་ཙེ་ཏུང་ངའི་བསམ་བློ་དེ་ཚན་རིག་དང་མཐུན་པའི་བསམ་བློ་དེ་ཚོ་ཡག་པོ་ཤག་རེད། ཆོས་ཟེར་ཡ་དེ་དུག་རེད་ཟེར་ནས་ཁོ་རང་རང་གི་ཉིན་བྱེད་ག་དེ་འདྲ་བཤད་ཡོད། ད་ཡིན་ནའི་ང་དྲན་ད་ལྟ་དྲན་ཡོང་། མའོ་ཙེ་ཏུང་ང་ད་ཡོད་ཡིན་ན་ཕལ་ཆེར་ནང་པའི་ཆོས་ལ་དོ་སྣང་ཞིག་ཏན་ཏན་སླེབས་ཀྱི་རེད། ཁོ་རྒྱུ་མཚན་ཞིག་བསམ་བཏང་ཐུབ། ཨོ་དེ་འདྲ་ཞིག་རེད།